རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་7པའི་ཚེས་27དང་སྤྱི་ཟླ་9པའི་ཚེས་11གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཟླ་འདིའི་ཚེས་10ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཝེ་ཏི་ནམ་ལ་གཟིགས་སྐོར་དང་སྦྲགས་རྒྱལ་ཁབ་གཉིས་ཀྱི་བར་ཚོང་འབྲེལ་གྱི་གལ་ཆེའི་བྱ་གཞག་ཞིག་བཞག་གནང་ཡོད་པའི་སྐོར་གསན་རོགས་གནང་། ཟླ་འདིའི་ཚེས་10རེས་གཟའ་ཉི་མའི་ཉིན་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཝེ་ཏི་ནམ་ལ་གཟིགས་སྐོར་དང་སྦྲགས་རྒྱལ་ཁབ་གཉིས་ཀྱི་བར་ཀམ་པུ་ཊར་ཅིབ་བཟོ་རྒྱུའི་ཐད་ཀྱི་རྒྱུ་ཆ་དང་གཞན་གཏེར་ཁ་ཁག་ཅིག་གི་ཐད་ལ་འཛུགས་སྐྲུན་གྱི་མཉམ་ལས་བྱེད་རྒྱུའི་མོས་མཐུན་གནང་ཡོད་པ་དང་། ཐེངས་འདིའི་གྲོས་མོལ་སྐབས་ཝེ་ཏི་ནམ་ནས་ད་བར་རྒྱ་ནག་དང་ཨུ་རུ་སུར་ཕྱིར་ཚོང་གི་ཐད་ལ་ཆ་འཇོག་དང་བརྩི་བཀུར་ཨང་དང་པོར་བརྩི་བཞིན་པ་ལྟར་ཨ་མི་རི་ཀ་ལ་ཡང་གནང་རྒྱུ་ཡིན་པ་རེད་འདུག་ཨ་མི་རི་ཀས་ཝེ་ཏི་ནམ་ནས་བརྡ་ལན་གྱི་བྱ་གཞག་དེ་ནི་འདས་པའི་དུས་ཡུན་གང་འཚམ་ཞིག་གི་རིང་རྒྱ་གར་དང་པེ་སི་ཕིག་རྒྱ་མཚོའི་ཁུལ་དུ་ཤུགས་རྐྱེན་ལ་དམིགས་ཏེ་རེ་སྐུལ་ཞུས་པ་བཞིན་ལས་དོན་སོན་པ་ཞིག་ཡིན་པ་རེད་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཝེ་ཏི་ནམ་གྱི་རྒྱལ་ས་ཧ་ནོའི་ལ་ཕེབས་སྐབས་ད་ལྟའི་ལས་ཐོག་གི་དམར་ཤོག་གཞུང་ནས་སློབ་གྲྭའི་ཕྲུ་གུ་ཚོའི་ལག་ལ་ཨ་རིའི་རྒྱལ་དར་དང་ཡང་དམག་ཞབས་པ་ཚོས་རུ་སྒྲིག་ཞུས་ཏེ་གུས་བརྩི་གཟབ་རྒྱས་ཤིག་ཞུས་གནང་ཡོད་པ་འདི་ནི་བྱང་ཕྱོགས་སུ་ཆགས་པའི་རྒྱལ་ཁབ་རྒྱ་ནག་ལ་བརྡ་ལན་གསར་པ་ཞིག་ཀྱང་བཏང་ཡོད་པ་རེད་འདུག་ཐེངས་འདིའི་ཝེ་ཏི་ནམ་ནས་ཨ་མི་རི་ཀའི་ཕྱོགས་སུ་ཚོང་འབྲེལ་གྱི་ཐད་ལ་རིམ་པ་ཨང་དང་པོའི་གྲས་ཀྱི་ཆེ་མཐོང་བསྩལ་གནང་བར་ཨ་མི་རི་ཀའི་ཕྱོགས་ནས་ཝེ་ཏི་ནམ་གྱི་སེ་མི་ཀོན་ཌག་ཊར་ལ་སོགས་པའི་གཏེར་ཁ་རྣམས་རྒྱལ་ཁབ་གཉིས་པོའི་དཔལ་འབྱོར་ཡར་རྒྱས་ལ་ཕན་ཐོགས་ཆེན་པོ་ཞིག་ཡོང་ངེས་ཡིན་པ་མ་ཟད། རྒྱ་ནག་གི་དཔལ་འབྱོར་ལ་ཡང་དོ་ཕོག་འགྲོ་གི་ཡོད་པ་རེད་འདུག་གསར་འགོད་པས་སྲིད་འཛིན་བྷའི་ཌེན་མཆོག་ལ་ཐེངས་འདིའི་གནད་དོན་དེ་རྒྱ་ནག་ལ་གདོང་ལེན་གྱི་ལས་གཞི་ཞིག་ཡིན་མིན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་མིན་པ་དང་། རྒྱལ་ཁབ་སུ་འདྲ་ཞིག་ཡིན་ན་ཡང་རྒྱལ་སྤྱིའི་ཁྲིམས་དང་སྒྲིག་གཞིའི་འོག་ཞུགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཀོའི་རྒྱལ་ཁབ་ནང་དུ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་མོ་རོ་ཀོའི་རྒྱལ་ཁབ་ནང་དུ་ས་འགུལ་གོད་ཆག་གི་རྐྱེན་པས་གནོད་སྐྱོན་ཚབས་ཆེ་ཞིག་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཟླ་འདིའི་ཚེས་11ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཀོའི་སྲིད་བློན་མཆོག་ལ་ཐུགས་གསོ་ཞིག་སྩལ་གནང་མཛད་ཡོད་པ་དང་། ཐུགས་གསོའི་གསུང་འཕྲིན་གྱི་ནང་མགོན་པོ་མཆོག་གིས་ངོས་ཀྱི་དཔལ་ལྡན་སྲིད་བློན་མཆོག་དང་། གོད་ཆག་ལ་བརྟེན་ནས་སྲོག་སྐྱོན་ཕོག་མཁན་རྣམས་ཀྱི་ལྟོས་བཅས་ནང་མི་ལྷན་རྒྱས་ལ་སེམས་གསོ་དང་། གནོད་སྐྱོན་ཕོག་མཁན་ཡོངས་ཀྱི་ཆེད་སྨོན་ལམ་འདེབས་ཀྱི་ཡོད། སྐུ་ཉིད་ཀྱི་སྲིད་གཞུང་ངོས་ནས་ས་འགུལ་རྒྱག་ཡུལ་དུ་ངལ་སེལ་སྐྱོབ་གསོ་གནང་གི་ཡོད་པ་ཤེས་ཀྱི་ཡོད་ལ། དེའི་ཐོག་རྒྱལ་སྤྱིའི་མི་མང་ནས་སྐྱོབ་གསོ་གནང་བཞིན་པ་ནི་སྙིང་སྟོབས་འཕེལ་འོས་པ་ཞིག་ཡིན། ངོས་ནས་མོ་རོ་ཀོའི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དགའ་ལྡན་ཕོ་བྲང་གི་ཐེབས་རྩ་བརྒྱུད་ངལ་སེལ་ཆེད་ཞལ་འདེབས་ཡང་འབུལ་བཞིན་ཡོད་ཅེས་བཀའ་སྩལ་གནང་ཡོད་པ་རེད་འདུག་ཟླ་འདིའི་ཚེས་8ཀྱི་ཉིན་གླིང་ཕྲན་ཨ་ཧྥེ་རི་ཀའི་རྒྱལ་ཁབ་མོ་རོ་ཀོའི་ནང་དུ་ཨེ་ཏ་ལས་རི་རྒྱུད་ཀྱི་ཁུལ་དུ་ས་ཡོམ་འགུལ་ཚད་6.8ཅན་ཞིག་བརྒྱབ་སྟེ་མི་2000ལྷག་ལ་སྲོག་སྐྱོན་དང་གཞན་མང་པོ་རྨས་སྐྱོན་ཕོག་ཡོད་པ་འདི་ནི་འདས་པའི་མི་ལོ་60ལྷག་གི་ནང་ཁུལ་དེར་ས་ཡོམ་ཚབས་ཆེ་ཤོས་དེ་ཆགས་ཡོད་པ་རེད། སྤྱིར་དེ་སྔ་ཁུལ་དེར་དེ་ཙམ་གྱི་ས་ཡོམ་གྱི་གོད་ཆག་འབྱུང་གི་མེད་པ་དང་། རྒྱལ་ཁབ་མོ་རོ་ཀོའི་ནང་ད་བར་ས་ཡོམ་ཚབས་ཆེ་ཤོས་ནི་ཕྱི་ལོ་1960འི་ནང་ཨ་ག་ཏིར་ཞེས་པའི་གྲོང་ཁྱེར་དེའི་ནང་བརྒྱབ་མྱོང་ཡོད་པ་དང་། མི་15000ཙམ་ལ་སྲོག་སྐྱོན་དང་གཞན་མང་པོར་རྨས་སྐྱོན་ཕོག་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཁང་ནས་བར་ལམ་རྒྱ་གར་རྒྱལ་ས་ལྡི་ལིར་G20ཚོགས་ཆེན་གྱི་སྐབས་བོད་ཀྱི་གནད་དོན་དང་འབྲེལ་བའི་ཞུ་ཡིག་ཞིག་ཕུལ་ཡོད་པའི་སྐོར་གསན་རོགས་གནང་། བར་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་G20རྒྱལ་ཁབ་ཀྱི་ལྷན་ཚོགས་འཚོགས་བཞིན་པའི་སྐབས་དེར་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་རྒྱལ་ཁབ་ཚོས་བོད་ཀྱི་དཀའ་སྡུག་གི་ཐད་ལ་ཐུགས་སྣང་དགོས་པའི་རེ་འདུན་དོན་ཚན་10ལྡན་གྱི་ཕྱག་བྲིས་ཤིག་ཕུལ་གནང་འདུག་དེ་ཡང་ཐོག་མར་རྒྱ་གར་གཞུང་ལ་ཐེངས་འདིའི་ཚོགས་ཆེན་བསྡུ་སྐོང་གནང་བར་ཐུགས་རྗེའི་འཚམས་འདྲི་ཞུས་པ་དང་སྦྲགས། དོན་ཚན་ཁག་ནི་བོད་དེ་བཞིན་གནའ་སྔ་མོ་ནས་རང་དབང་རང་བཙན་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་ངོས་འཛིན་གནང་དགོས་པ་དང་། དེ་ལས་འཕྲོས་པའི་རྒྱ་ནག་གི་འཁྱོག་བཤད་ལ་ཆ་འཇོག་གནང་རྒྱུ་མེད་པ། ༸གོང་ས་མཆོག་གི་སྐུ་ཚབ་དང་ལྷན་ཆ་རྐྱེན་གང་ཡང་མེད་པའི་ཐོག་དབུ་མའི་ལམ་གྱི་སྲིད་བྱུས་བཞིན་གྲོས་མོལ་གནང་དགོས་རྒྱུ། བོད་ཀྱི་རང་བྱུང་གཏེར་ཁམས་ལ་གནོད་འཚེས་རྐྱེན་པའི་གནམ་གཤིས་འགྱུར་ལྡོག་ལ་དོ་སྣང་དགོས་རྒྱུ། བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་རྒྱལ་སྤྱིའི་རྟོག་ཞིབ་ཁག་གཏོང་དགོས་རྒྱུ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་རྒྱུ་ལ་སོགས་པ་ཁག་ཅིག་ཡིན་པ་རེད་འདུག་ཡང་གཤམ་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། དེ་རིང་ནི་དེ་སྔ་ཨ་མི་རི་ཀའི་ནང་མི་ལོ་22གོང་ཕྱི་ལོ་2001ཟླ་བ་9པའི་ཚེས་11ཉིན་འཇིགས་སྐུལ་བ་ཁག་ཅིག་ནས་ནིའུ་ཡོག་གྲོང་ཁྱེར་དང་རྒྱལ་ས་ཝ་ཤིང་ཏོན་ལ་སོགས་པའི་ནང་གཏོར་རྒོལ་ཚབས་ཆེ་ཁག་ཅིག་བཏང་བའི་དྲན་རྟེན་གྱི་ཉིན་མོ་དེ་འཁེལ་གྱི་ཡོད་པ་དང་། ཨ་རིའི་ས་གནས་མང་པོར་འདས་པོ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་ཞུ་བཞིན་པ་རེད་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཀྱང་ཨེ་ཤི་ཡའི་འཚམས་གཟིགས་གྲུབ་སྟེ་ཨ་ལ་སི་ཀའི་གྲོང་ཁྱེར་ཨེན་ཁ་རེཇ་ནང་དུ་དམག་ཞབས་པ་ཚོས་མཛད་སྒོ་ཞིག་གོ་སྒྲིག་ཞུས་པ་དེའི་སྟེང་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་མཆོག་ནས་ཀྱང་ནིའུ་ཡོག་ཏུ་དོན་རྐྱེན་བྱུང་སའི་Ground Zero་ཞེས་པ་དེའི་སྟེང་ཕེབས་ཏེ་སྲུང་བརྩི་ཞུ་གི་ཡོད་པ་རེད་འདུག་ཡང་དབྱིན་ཇིའི་ཡུལ་གྱི་སྲིད་བློན་སྐུ་ཞབས་རི་ཤི་སུ་ནག་མཆོག་ནས་བར་ལམ་དབྱིན་ཡུལ་གྱི་གྲོས་ཚོགས་ཀྱི་ཉམས་ཞིབ་ལས་བྱེད་ཞིག་རྒྱ་མིའི་གསང་ཉུལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་པར་ཁོང་ནས་རྒྱ་ནག་གི་སྲིད་བློན་ལི་ཁིང་ལ་རྒྱ་ནག་ལ་དབྱིན་ཡུལ་གྱི་དམངས་གཙོའི་ལམ་ལུགས་ལ་ཐེ་བྱུས་བྱས་པར་སྐྱོན་བརྗོད་ཤུགས་ཆེ་ཞུས་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་དབྱིན་ཇིའི་ཉེན་རྟོག་པས་གནད་དོན་དེ་དང་འབྲེལ་བའི་མི་རང་ལོ་30འི་ནང་ཡིན་པ་ཞིག་དང་། ཡང་གཞན་ལོ་ན་20འི་ནང་ཡིན་པ་བཅས་ཁག་གཉིས་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་སྐབས་དེར་མི་གཉིས་པོ་དེ་གནས་སྐབས་བཀག་ཉར་ཁང་ནས་གློད་གྲོལ་བཏང་སྟེ་འབྱུང་འགྱུར་ཟླ་བ་10པའི་ནང་སླར་ཡང་ཚུར་བསྐོང་རྒྱུ་ཡིན་པ་དང་། རྟོག་ཞིབ་ཀྱི་ལས་གཞི་ཁག་མུ་མཐུད་དེ་འགྲོ་བཞིན་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།